རྣམ་པ་ཚོ་སྐུ་ཁམས་བཟང་། དེང་སྐབས་འཛམ་གླིང་ནང་ཏོག་དབྱིབས་གཉན་རིམས་19ཁྱབ་གདལ་ཆེ་ཆེར་འགྲོ་བཞིན་པའི་གི་གནས་སྟངས་འདིར་བོད་ཀྱི་སྨན་རྩིས་ཁང་གི་སྨན་པ་དང་ད་ག་ནང་བཞིན་ས་གནས་སུ་ཡོད་པའི་སྒེར་གཉེར་སྨན་པ་ཁག་ཅིག་ནས་ནད་པར་གསོ་བཅོས་བྱས་དང་བྱེད་བཞིན་ཡོད་པས། གསོ་རིག་སྨན་དང་སྨན་པ་རྣམས་ཀྱིས་ད་ལན་ཏོག་དབྱིབས་གཉན་རིམས་19གི་ཛ་དྲག་གནས་སྟངས་འདིར་མི་མང་གི་འཕྲོད་བསྟེན་ཐོག་ཞབས་འདེགས་དང་གསོ་རིག་སྨན་གྱིས་ལུས་སེམས་ནུས་པ་གསོ་ཚུལ། ད་ག་ནང་བཞིན་ནད་གཞི་ཕོག་པ་རྣམས་ལ་གསོ་བཅོས་བརྒྱུད་རིམ་དང་ཕན་སྐྱེད་གང་འདྲ་བྱུང་བའི་ཐོག་ལ་ཡང་བགྲོ་གླེང་གི་ལས་རིམ་ཞིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་མཉམ་འབྲེལ་ཐོག་གོ་སྒྲིག་ཞུ་བསྡད་ཀྱི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡང་ཨ་རིའི་ཝིས་ཀོན་སིན་མངའ་སྡེའི་ནང་ལོགས་ལ་ཡང་གནས་བཞུགས་སྨན་རམས་པ་དབྱངས་འབུམ་རྒྱལ་ལགས་ལ་ཡང་ས་གནས་སུ་ནད་པར་གསོ་བཅོས་དང་འབྲེལ་བའི་ཐོག་ལ་ཡང་བགྲོ་གླེང་ཞུས་གནང་ཡིན། སྨན་པ་དབྱངས་འབུམ་རྒྱལ་ལགས། ཐོག་མ་དེ་ལ་ཡ་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི། ད་ད་ལྟ་ང་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ཅིག་གི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ད་ཅིག་ཁྱབ་གདལ་ཆེན་པོ་ཕྱིན་བྱས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་ད་བར་དུ་ད་ཨ་རི་ཆ་མཚོན་པ་འདྲ་བྱས་ན་ད་ཅིག་མི་ས་ཡ་མང་པོ་འདི་ལ་ཡ་ཅིག་ནད་གཞི་ཕོག་པ་འདི་འདྲའི་གི་གནས་ཚུལ་བྱུང་ཡོད་རེད། ལྷག་པར་དུ་ད་ལྟ་སྤྱི་ཟླ་3པ་4པ་5པ་འདི་ནང་ལོགས་ལ་ཡ་ད་ནད་གཞི་འདི་ཁྱབ་གདལ་ཤུགས་ཆེན་པོ་འགྲོ་བའི་གནས་སྐབས་འདི་ལ་ཡ་ང་ཚོ་ད་བོད་མི་མང་པོ་ཅིག་ཡ་འདི་ཅིག་ད་ནད་གཞི་ཕོག་པ་འདི་འདྲས་བྱུང་འདུག་འདི་ཡིན་དུས་ད་ད་ལྟའི་ཆ་ལ་སྤྱི་ཡོངས་ནས་ཅིག་ཨ་རིའི་ནང་ལོགས་ལ་ཡ་ད་ལྟ་ཅིག་གནས་སྟངས་འདྲ་བོ་མ་སོང་ན་འདི་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་ལྟ་ཅིག་སྨན་པ་དབྱངས་འབུམ་རྒྱལ་ལགས་རང་བཞུགས་ས་འབྱོར་བ་དེ་ལ་ཡ་ད་གནས་སྟངས་འདྲ་བོ་མ་སོང་ན་ག་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་ལགས་སོ། བཀྲ་ཤིས་བདེ་ལེགས་དབང་ཕྱུག་ལགས། དེ་ནས་ད་ལྟ་རེད་ད། ད་ལོ་སྤྱི་ཟླ་3པ་4པ་ནས་འགོ་བཙུགས་ཀྱིས་སྤྱིར་བཏང་འཛམ་བུ་གླིང་ཁྱོན་ཡོངས་ལ་འདི་ནད་ཡམས་འདི་རྐྱེན་གྱིས་ད་འཛམ་བུ་གླིང་ཁྱོན་ཡོངས་ལ་འདི་སུ་ནད་ཡམས་ཁྱབ་གདལ་ཤུགས་ཆེན་པོ་ཕྱིན་པ་རེད། ད་ཨ་རི་ལྟ་བུ་ཡིན་ན་དེང་སང་འཛམ་བུ་གླིང་ནང་ད་ནད་ཡམས་ཀྱི་ནད་པའི་གྲངས་འབོར་དེ་དཔེ་མང་ཤོས་དུ་ཆགས་བསྡད་པ་རེད། ད་དེ་རིང་ལྟ་བུ་ཡིན་པ་ན་ཨ་རི་ཁྱོན་ཡོངས་ལ་ས་ཡ་18དང་འབུམ་5ཟིག་ཆགས་འདུག་བ། ད་མིའི་གཞི་གྲངས་དེ་འབུམ་3ཟིག་སླེབས་བསྡད་ཤག་ད་ང་རང་བསྡད་ས་གི་ས་གནས་ཝིས་ཀོན་སིན་ལྟ་བུ་ཡིན་པ་ཡིན་ན། སྤྱིར་བཏང་ཝིས་ཀོན་སིན་མངའ་སྡེ་ཆུང་ཆུང་རེད། མི་གྲངས་ཉུང་ཉུང་རེད། ཡིན་ན་ཡང་ཅིག་ནད་ཡམས་ཀྱི་དེ་ད་ཐེངས་ཀྱི་འདིའི་སྒང་ནས་ད་ད་ལོ་སྤྱི་ཟླ་9པ་ཟིག་ནས་སྡུག་རུ་ཕྱིན་རྗེས་ད་ང་ཚོ་ས་གནས་འདི་ལ་ཕལ་ཆེར་དེ་རིང་ལྟ་བུ་ཡིན་ན་ནད་ཡམས་དེ་ན་མཁན་དེ་ནད་པ་འབུམ་5ཟིག་འདུག་ད་ནད་པ་ཤི་མཁན་གྲངས་ད་འདས་གྲོངས་ཕྱིན་པ་དེ་སྟོང་ཕྲག་5ཟིག་འདུག་ཅི་དེ་ག་ལ་ནི་ང་ཚོ་ས་གནས་འདི་ལ་ད་ག་རེ་ཟེར་དགོས་རེད། ང་ཚོ་བོད་པ་ཡིན་པ་ཡིན་ན་མི་གྲངས་700ལྷག་ཙམ་ཡོད་པ་རེད། ད་མང་ཆེ་བ་ཅིག་ད་ལྟ་བར་དུ་བོད་པའི་ནང་ལ་ཅིག་ན་མཁན་དེ་འདྲའི་མི་གྲངས་20ལྷག་ཙམ་བྱུང་སོང་། ད་བྱུང་བ་ཡིན་ནི་ད་ལྟ་མང་ཆེ་བ་ད་དྲག་སྐྱེད་བྱུང་ཤག་ཨ་ནི་དེ་ཅིག་ཅིག་སྤྱིར་བཏང་ང་ཚོ་ད་བོད་རིགས་ཀྱི་ནང་ནས་མང་ཆེ་བ་ལས་ཀ་བྱེད་ས་དེ་ང་ཚོ་འདི་ཝིས་ཀོན་སིན་གཙུག་ལག་སློབ་ཆེན་གྱི་མཐོ་སློབ་ནང་ན་ལས་ཀ་བྱེད་མཁན་བོད་པ་མི་གྲངས་100ལྷག་ཙམ་ཡོད་རེད། ཨ་ནི་སྨན་ཁང་ལ་ལས་ཀ་བྱེད་མཁན་མང་པོ་ཞིག་ཡོད་རེད། དེ་ནས་ད་གཞན་པ་ཚང་མ་ཁ་འཐོར་རེད། ད་ང་ཚོ་འདི་མཐོ་སློབ་ལྟ་བུ་ཡིན་པ་ན་ང་ཚོ་སློབ་གྲྭ་ངོས་ནས་ད་བོད་ཡིག་དེ་ང་ཚོ་ཅིག་གཞུང་འབྲེལ་གྱི་སྐད་ཡིག་ཅིག་ཆགས་ཡོད་རེད། ཅི་དེ་ཡིན་ནི་སློབ་གྲྭ་གི་ངོས་ནས་ད་ང་ཚོ་བོད་ཡིག་གི་སྒང་ལ་ད་སློབ་གྲྭ་གཞུང་གི་སྲིད་ཇུས་དང་ཨ་ནི་ཅིག་ཐོབ་ཐང་དང་ཨ་ནི་ཅིག་ཁྲིམས་ཡིག་དང་དེ་འདྲའི་དང་ད་ལྷག་པར་དུ་ང་ཚོ་ཏོག་དབྱིབས་གཉན་རིམས་ཀྱི་སྒང་གི་ད་གཞུང་གི་ལམ་སྟོན་གྱི་ཞུ་སྒོ་དང་ཨ་ནི་འཕྲོད་བསྟེན་གྱི་ཅིག་སྟངས་འཛིན་བྱེད་ཕྱོགས་སྒང་ནས་ང་ཚོ་བོད་ཡིག་ནང་ལ་ག་དུས་ཡིན་ན་ཅིག་ཆ་ཅིག་བསྒྱུར་དགོས་བསྡད་པ་རེད། ཨ་ནི་བོད་རིགས་ལས་བྱེད་ཚོ་ད་ནང་བཞིན་ང་ཚོ་དཔེར་ན་ད་ཉི་མ་རྟག་པར་ང་ཚོ་སློབ་གྲྭ་ལས་ཀ་འགྲོ་མཁན་གྱི་ལས་བྱེད་པ་ཡིན་པ་ན་ཨ་ནི་ཅིག་ཉི་མ་རྟག་པར་ཞོགས་པ་ལ་ང་ཚོ་ཅིག་དྲ་ཐོག་ནས་ཅིག་ཕོན་ཤོག་རྒྱག་ཡ་བྱེད་པ་རེད། འགེངས་ཤོག་རྒྱག་ཡ་བྱེད་པ་རེད། དེ་ལ་ད་དཔེར་ན་ཨ་ནི་ཉི་མ་11གི་ནང་ལ་ཅིག་སོ་སོ་ལ་ནད་རྟགས་དེ་འདྲ་ཐོན་ཡོད་མེད་དང་ཨ་ནི་ད་ནད་ཡམས་ན་མཁན་དེ་འདྲའི་མི་ལ་འབྲེལ་བ་བྱུང་ཡོད་མེད་དང་ཨ་ནི་སོ་སོ་ལ་ནད་རྟགས་ཡོད་མེད་དེ་འདྲའི་ང་ཚོ་ཅིག་ཉི་མ་རྟག་པར་དེ་ལ་ང་ཚོ་ཅིག་འགེངས་ཤོག་འདྲ་ཅིག་རྒྱག་ཅིག་ཐོ་འདྲ་ཅིག་རྒྱབ་ཅིག་ད་བོད་ཡིག་སྒང་ལ་རེད་དེ་ཡིན་ན་ཡང་སློབ་གྲྭ་འགྲོ་དུས་སྒང་ལ་དབྱིན་ཇི་གི་ཡིག་ཆ་མ་ཕྱི་དང་གཅིག་པ་གཅིག་རྐྱང་ཡོད་རེད། ཨ་ནི་སློབ་གྲྭ་རང་གི་ངོས་ནས་ཅིག་དོན་ཚན་དང་པོ་ཟེར་ཡ་གཉིས་པ་ཟེར་ཡ་གསུམ་པ་ཟེར་ཡ་དེ་ནང་བཞིན་གྱི་རིམ་པ་བཞིན་དུ་ད་དབྱིན་ཇི་ཨ་ན་མ་ན་ཡོད་དུས་སྒང་ལ་ཁོ་ད་ག་ནང་བཞིན་ཧ་གོ་འགྲོ་དུས་སྒང་ལ་ནི་བོད་ཡིག་ནང་ན་དེ་འདྲའི་ང་ཚོ་ད་སློབ་གྲྭ་རང་གི་དེ་འདྲའི་བོད་རིགས་ཀྱི་ལས་བྱེད་ཚོ་ལ་དེ་འདྲའི་སྟངས་འཛིན་བྱེད་ཡ་དང་ཨ་ནི་ནད་ཡམས་སྒང་ལ་ཅིག་ལྟ་རྟོག་བྱེད་ཡ་དེ་འདྲའི་སྒང་ནས་ད་དངོས་གནས་ཡི་གེ་དཔེ་དེ་འགྲོ་སྟངས་ཚད་དང་ལྡན་པ་ཅིག་ནས་ཡག་པོ་ཅིག་འགྲོ་གི་ཡོད་རེད། ལགས་སོ། སྨན་རམས་པ་དབྱངས་འབུམ་རྒྱལ་ལགས། ད་ད་ལྟ་ང་རང་ཚོ་ཅིག་ཨ་རིའི་ནང་ལོགས་ལ་ཡ་ད་ལྟ་ད་ཅིག་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་ཅིག་སྨན་པ་མཆོག་ནས་ཅིག་གི་ད་ནད་པ་ལ་ཡ་གསོ་བཅོས་བྱེད་ཡ་དང་འདིའི་བརྒྱུད་རིམ་ཐོག་ནས་ད་ལྟ་ཅིག་ང་རང་ཚོ་བོད་སྨན་གྱི་ཐོག་ནས་ཅིག་གསོ་བཅོས་དང་ཕན་སྐྱེད་འདི་ག་འདྲས་ཡོང་གི་འདུག་འདི་དང་མཉམ་དུ་ལ་ཡ་ད་ད་ལྟ་ང་ཚོ་བོད་པ་ཙམ་མ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ད་ལྟ་ཕྱི་རྒྱལ་བ་ཚོ་ནང་ན་མཁན་བྱུང་བ་འདི་ཚོ་ལ་ཡ་ཡང་ཅིག་བོད་སྨན་ཐོག་ནས་ཅིག་ཕན་སྐྱེད་དང་མ་སོང་ན། དེ་ག་འདྲའི་འདྲ་བོ་ཅིག་ཡོང་གི་ཡོད་པ་ཉམས་མྱོང་བྱུང་སོང་། ད་ལྟ་སྤྱི་བཏང་ནས་ད་ང་ཚོ་ནད་པ་ཁག་ཅིག་ལ་ད་ཁྲག་ཤེད་ལ་སོགས་པ་ཅིག་བླ་གཉན་གྱི་ན་ཚ་ཡོད་མཁན་འབྱོར་བ་འདི་ཚོ་ལ་ཡ་ད་ལྟ་ང་ཚོ་བོད་སྨན་གྱི་ཐོག་ནས་ཅིག་ཕན་སྐྱེད་དང་ཅིག་གསོ་བཅོས་འདི་ག་འདྲའི་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ནང་ནས་ད་ལྟ་ད་གསོ་བ་རིག་པའི་ང་ཚོ་བོད་ཀྱི་གསོ་བ་རིག་པའི་སྤྱི་གི་ཅིག་ནུས་པ་ཟེར་ན་རེད། ཅིག་ཆེ་མཐོང་ཡིན་ན་རེད། དངོས་གནས་གི་ཕན་ཐོགས་པོ་ཡག་པོ་བྱུང་སོང་། ད་ལྟ་བར་དུ་ད་ང་རང་ཨ་རིའི་ནང་ལ་བོད་སྨན་གྱི་ལས་ཀ་བྱས་ནས་ལོ་15ལྷག་ཙམ་འགྲོ་གི་འདུག་ནས་དང་པོ་ཨིན་ཌི་ཡ་ན་སློབ་ དུ་བ་ལ་ང་ཚོའི་སྨན་ཁང་དེ་འདྲ་བཙུགས་བྱས། དེ་གཞི་ནས་ད་ང་ཝིས་ཀོན་སིན་ལ་ཡོང་བྱས། ཝིས་ཀོན་སིན་ནས་འདི་མཐོ་སློབ་ཀྱི་ལས་ཀ་བྱས་པའི་ཞོར་ལ་ནི་སོ་སོ་གི་སྨན་ཁང་འདྲ་ཅིག་བཙུགས་བྱས། ད་ཕལ་ཆེར་ཨ་རི་ནང་ལ་ལོ་15་ལྷག་ཙམ་འགྲོ་གི་འདུག་ཨ་ནི་ང་འདི་ས་གནས་གཞན་པ་དུ་བ་ལ་ད་མི་ནི་སོ་ཊ་ཟེར་ཡ་རེད། ཆི་ཁ་གོ་ཟེར་ཡ་རེད། ཧ་ཝ་ཡི་ཟེར་ཡ་རེད། ཁོ་ལོ་ར་ཌོ་ཟེར་ཡ་རེད། དེ་འདྲའི་ལ་ང་ནད་པ་ལ་སྐོར་སྐྱོད་བྱེད་གི་ནད་སྐོར་བྱེད་གི་དང་སྐོར་སྐྱོད་དུ་བ་ལ་ཕྱིན་བྱས་ནད་པ་ལྟ་བྱས། ད་ད་ལྟ་ལྷག་པར་དུ་ང་ཚོ་ཏོག་དབྱིབས་ཀྱི་གཉན་རིམས་སྒང་ལ་ད་ང་ཚོ་ས་གནས་ཀྱི་བོད་རིགས་དེ་འདྲའི་ང་འབྲེལ་གཏུག་བྱེད་མཁན་བྱུང་སོང་། ཨ་ནི་མི་ནི་སོ་ཊ་ནས་ཡོང་གི་འདུག་ཤི་ཁ་གོ་ནས་ཡོང་གི་འདུག་ནིའུ་ཡོག་ནས་ཡོང་གི་འདུག་ད་དེ་འདྲའི་ང་ཚོ་ཅིག་མི་དངོས་སུ་ཐུག་གི་ཡོད་མ་རེད་དེ། ཡིན་ན་ཁ་པར་ནང་ནས་འབྲེལ་བ་བྱས་བྱས་སྐད་ཆ་བཤད་བྱས། ད་ནད་རྟགས་དེ་འདྲ་ག་འདྲ་ཡོད་མེད། ག་འདྲ་སེ་འགོས་ཡོད་མེད། དེ་འདྲའི་གི་ནི་སྐད་ཆ་བཤད་གི་བཤད་གི་བྱས། ད་བོད་སྨན་དེ་འདྲ་བཏང་བྱས། ད་མ་གཞི་ནས་ང་ཚོ་ང་རང་ཚོ་ག་རེ་ཟེར་དགོས་རེད། བོད་པའི་ད་ང་ཚོ་བོད་པ་ཚོ་ཅིག་དང་སྨན་དེ་འདྲ་གྲ་སྒྲིག་ཡག་པོ་བྱས་གནང་འདུག་བ། ད་ནད་ཡམས་འདི་ཚབས་ཆེན་པོ་ཅིག་ཡོད་ན་ག་ས་ག་བ་ལ་ཅིག་སྐད་ཆ་མང་པོ་གོ་དུས་ག་ལ་སོ་སོའི་ནང་ལ་ཅིག་སྨན་གྲ་སྒྲིག་ཡག་པོ་ཅིག་ཡོད་ན། འདི་སྒང་ནས་ད་ཡང་མཚམས་མཚམས་ང་ཚོ་ཅིག་གནད་འགག་གནད་འགག་གི་ནད་ཡམས་ཀྱི་ནད་རྟགས་དེ་འདྲ་མ་འདྲ་མ་འདྲ་དུས་ག་ལ་ཡང་མཚམས་མཚམས་ཅིག་ནད་རྟགས་མ་འདྲ་ལ་སྨན་དེ་འདྲ་མེད་དུས་ག་ལ་ང་རང་གི་སྨན་དེ་འདྲ་སྤྲད་བྱས། ཨ་ནི་ཕན་ཐོགས་པོ་ཡག་པོ་བྱུང་སོང་། ད་མང་ཆེ་བ་ཅིག་དྲག་བསྡད་ཤག་ཨ་ནི་ད་ང་ཚོ་ཕྱི་རྒྱལ་བའི་ལྟ་བ་ཡིན་པ་ན་ཨ་རིའི་ནང་གི་ཨ་རི་གི་ད་མི་ང་ཤི་ཁ་གོ་ལ་ནད་པ་ཅིག་ཡོད། ད་སྐྱེ་དམན་ལོ་50་ནང་ཟིག་རེད། ཨ་ནི་མོ་རང་དེ་འདྲའི་ད་ང་གཉིས་ནམ་རྒྱུན་ངའི་ནད་པ་རེད། ཡིན་ན་ཡང་ད་ཏོག་དབྱིབས་གཉན་རིམས་དེ་འགོས་ཚར་དུས་ག་ལ་ང་གཉིས་ཐུག་ཡོད་མ་རེད། ད་ཁ་པར་ནང་ནས་སྐད་ཆ་བཤད། ད་མོ་རང་ཡིན་པ་ལྟ་བུ་ཡིན་ན་བོད་སྨན་མ་གཏོགས་ཁྱོན་ནས་ཟ་གི་མ་རེད། སྨན་གཞན་པ་ཁྱོན་ནས་ཡིད་ཆེས་ཡོད་མ་རེད། ད་བོད་སྨན་རང་པ་ཡིད་ཆེས་བྱེད་ཀྱི་བོད་སྨན་རང་འཐུང་བསྡད་གི་རེད། ད་མོ་རང་ལྟ་བུ་ཡིན་ན་ནམ་རྒྱུན་ནང་དབུགས་བསགས་ཡག་ནད་ད་ནད་གཞི་རྙིང་པ་དེ་འདྲ་ཡོད་རེད། ཀླད་སྙིང་གི་ནད་དེ་འདྲ་ཡོད་རེད། དེའི་སྒང་ལ་ཨ་ནི་ད་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་དེ་ན་དུས་ག་ལ་ཨ་ནི་མོ་རང་བོད་སྨན་ནང་ནས་ང་ཡི་ག་རེ་ཟེར་དགོས་རེད། སྨན་ལུ་གུན་11་ཟེར་ཡ་ཅིག་ཡོད་རེད། ལུ་གུན་11་དེ་བཏང་བྱས་ཨ་ནི་མོ་རང་དབུགས་བསགས་ཡ་དེ་དུང་ཉུང་རུ་ཕྱིན། ཨ་ནི་གློ་རྒྱག་ཡ་དེ་འདྲའི་སྒང་ལ་ཡང་བག་ཉལ་15་ཟེར་ཡ་དེ་འདྲའི་བཏང་། ཨ་ནི་གཉན་ཁ་ཆག་ཡ་ལ་ཁྱུང་བ་དེ་འདྲའི་བཏང་། ཨ་ནི་ཡང་ཅིག་ད་ང་ཚོ་རླུང་གསོ་ཡ་ཅིག་ད་ང་ཚོ་ཅིག་ལུས་སྟོབས་གསོ་ཡ་ཅིག་ད་ང་ཚོ་ཨ་ཁུ་35་དེ་འདྲའི་བཏང་བྱས་ནས་མོ་རང་དངོས་གནས་དཔེ་ཡག་པོ་ཕན་བྱས། ཨ་ནི་བོད་སྨན་རང་གི་དཔེ་དེ་ད་ཉི་མ་རྟག་པར་text message་ཡོང་གི་རེད། ཨ་ནི་ཨེམ་ཆི་ལགས་ད་ང་ག་རེ་ཅིག་བྱེད་དགོས་རེད། ང་དེ་འདྲའི་བྱུང་གི་འདུག་ང་གཉིད་ཁུག་གི་མི་འདུག་ང་གློ་རྒྱག་གི་འདུག་ང་ལུད་པ་ཡོང་གི་འདུག་དེ་འདྲའི་ལབ་བྱས། ཨ་ནི་ངས་མི་ད་ནང་བཞིན་གི་ཅིག་སྨན་དེ་འདྲའི་མར་ད་འགྲེལ་བཤད་རྒྱག་གི་རྒྱག་གི་མོ་རང་ལ་སྨན་པ་བསྐུར། ཨ་ནི་མོ་རང་གི་ནང་ལ་སྨན་དེ་འདྲའི་མང་པོ་གཞན་པ་དེ་འདྲ་ལྷག་བསྡད་ཤག་དེ་འདྲའི་བྱས་བྱས་ནས་དེ་ཕན་ཐོགས་ཡག་པོ་བྱུང་སོང་། ཡང་གཞན་པ་ཅིག་ནད་པ་གཞན་པ་ཅིག་ཡོད། སྐྱེ་དམན་ཅིག་ཡོད་རེད། ལོ་རེ་ཕལ་ཆེར་30་ནང་ཟིག་རེད། ད་མོ་རང་ལ་ཡང་དེ་འདྲའི་ད་ཏོག་དབྱིབས་ཀྱི་དེ་འདྲའི་ད་ནད་པ་དེ་འདྲ་ལ་འབྲེལ་བ་བྱུང་ཅིག་འབྲེལ་གཏུག་བྱུང་། ཨ་ནི་མོ་རང་ལ་ཅིག་དོགས་པ་དེ་འདྲ་ཟ། ཡང་ཡ་མ་དེ་འདྲའི་ནམ་རྒྱུན་ཡོད་པ་རེད། དེ་འདྲ་ལ་ཡང་གུར་ཆུང་བཏང་ཅིག་དངོས་གནས་ཕན་ཐོགས་ཡག་པོ་བྱུང་སོང་། ད་གུར་ཆུང་བཏང་བ་ཙམ་གྱིས་དཔེ་དེ་སང་ཉིན་འགྲོ་བ་ད་དཔེ་ད་ང་བདེ་བོ་ཡག་པོ་ཆགས་སོང་། དཔེ་དངོས་གནས་ཀྱི་བོད་སྨན་དེ་ཕན་ཐོགས་པོ་ཞེ་དྲག་འདུག་དངོས་གནས་ཀྱི་ནུས་པ་ཆེན་པོ་རེད་ཤག་ཟེར་དེ་འདྲ་ཡོང་གི་འདུག་ཨ་ནི་ད་ཡང་ས་གནས་གཞན་པ་དུ་བ་ལ་ཡང་དེ་འདྲའི་ཡོད། ད་བོད་པའི་སྨན་དེ་འདྲའི་ཡང་ཕྱི་རྒྱལ་དེ་འདྲའི་གི་སྨན་དེ་འདྲའི་དགོས་ཀྱི་འདུག་ད་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་འགོས་མཁན་དེ་འདྲ་ལ་འབྲེལ་བ་བྱུང་སོང་། དེ་འདྲའི་གི་ལབ་མཁན་དེ་འདྲའི་མང་པོ་བྱུང་བྱས། སྨན་དེ་འདྲའི་ཕར་བསྐུར་དེ་འདྲའི་བྱུང་བྱས། དངོས་གནས་ཀྱི་ད་ང་རང་ཚོ་གི་གསོ་བ་རིག་པ་གི་ཅིག་ག་རེ་ཟེར་དགོས་རེད། ཕན་ཡོན་ཟེར་ཡ་དེ་ང་ཚོ་ན་ཚ་གཅིག་པོ་མ་ཡིན་པ་བྱས་མི་གི་ལུས་པོ་ཆ་ཚང་ཅིག་གསོ་ཡ་གི་དེ་འདྲའི་གི་ནུས་པ་ཅིག་བསམ་བློ་བཏང་ནས་བྱས་ནས་སྨན་བཅོས་བྱེད་དུས་ག་ལ་དངོས་གནས་གི་ད་གསོ་བ་རིག་པ་རང་གི་ང་ཚོ་ད་སྨན་གྱི་སྒང་ནས་དངོས་གནས་ཕན་ཐོགས་བྱུང་བ། ལྷག་པར་དུ་ང་ཚོ་དེང་སང་ང་ཚོ་ད་སྨན་རྩིས་ཁང་ངོས་ནས་ང་ཚོ་རྩ་འཛིན་གྱི་ལམ་སྟོན་དེ་འདྲའི་གནང་འདུག་བ། ཨ་ནི་ཅིག་ནད་གཞི་རང་དེ་འདྲའི་ཕོག་ཡ་ན་ནད་སྨན་ག་རེ་ག་རེ་བཏང་དགོས་ཡོད་མེད། ད་དེའི་རྗེས་ནས་ང་ཚོ་ཅིག་ལུས་ཕུང་གསོ་བཅོས་ཆེད་དུ་སྨན་ག་རེ་ག་རེ་བཏང་དེ་འདྲའི་ང་ཚོ་ཡང་ལམ་སྟོན་དེ་འདྲའི་གནང་ཤག་དེ་གཅིག་བྱས། ཨ་ནི་དེ་འདྲའི་ཡིན་དུས་ག་ལ་ད་དངོས་གནས་གི་སྤྱི་ཚོགས་ནང་ལ་དེ་འདྲའི་གི་ད་ནད་ཡམས་དེ་ལ་དངངས་སྐྲག་ཅིག་ཡང་ཞེད་སྣང་ཅིག་ཡོང་དགོས་པ་རེད། ཡང་ང་ཚོ་གཞུང་གི་ངོས་ནས་འཕྲོད་བསྟེན་ལས་ཁུངས་ཡིན་ན་རེད། ད་ས་གནས་ཁག་ལ་དེ་འདྲའི་གི་ལམ་སྟོན་དེ་འདྲའི་གི་ཚོགས་ཆུང་དེ་འདྲའི་བཙུགས་བྱས། ཨ་ནི་དེ་འདྲའི་གི་ངོས་ནས་སྤྱི་ཚོགས་ནང་ལ་ད་ང་ཚོ་དུ་བ་ལ་ཡིན་པ་ན་ཡང་ང་ཚོ་ས་གནས་གི་དགོན་པ་ཅིག་ཡོད་རེད། སྟག་འཚེར་དགོན་པ་ཡོད་རེད། སྟག་འཚེར་གི་དགོན་པ་གི་ཡང་ང་ཚོ་དགོན་པ་ནང་ན་དགེ་བཤེས་དེ་འདྲའི་མཁན་པོ་དེ་འདྲ་ཡོད་རེད། ཁོ་རང་ཚོའི་ངོས་ནས་ཡང་ང་ཚོ་ས་གནས་གི་ཚོགས་པ་ནང་ལ་འདྲ་ས་ད་ཡང་ཅིག་དེང་སང་ནད་ཡམས་གི་རྐྱེན་གི་ནང་ལ་ཅིག་ཨ་ནི་བསྡད་དགོས་དུས་ག་ལ་སེམས་ཁམས་ལ་དཀའ་ངལ་འཕྲད་དུས་ག་ལ་ཡང་མང་པོ་ཅིག་གི་ང་ཚོ་ད་དགོན་པ་གི་དགེ་བཤེས་ལ་ཁོ་རང་ཚོ་ཡང་ང་ཚོ་ནང་ཆོས་ཀྱི་སྒང་ནས་ཨ་ནི་ཅིག་ང་ཚོ་སེམས་ཁམས་ཀྱི་ཅིག་གསོ་ཐུབ་དེ་འདྲའི་སྒང་ལ་ང་ཚོ་གསུང་བཤད་གནང་ཡ་འདྲ་བོ་དང་དེ་འདྲའི་ཡང་གནང་གི་ཡོད་རེད། ད་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་སྒང་ནས་ཡང་ང་ཚོ་ཅིག་ཚོགས་པ་གི་ནང་ལོགས་ལ་ཡང་ཚོགས་པའི་ངོས་ནས་དེ་འདྲའི་ང་ཚོ་གསལ་བསྒྲགས་བཀྲམ་ཡ་འདྲ་དང་ད་ས་གནས་ཀྱི་ཅིག་སྒྲིག་གཞི་དང་ཁྲིམས་དང་མཐུན་པའི་སྒང་ནས་ང་ཚོ་འཕྲོད་བསྟེན་གྱི་ཉམས་ལེན་ག་འདྲ་གནང་དེ་འདྲའི་སྒང་ནས་ད་ཅིག་ཚང་མ་ལོ་གི་ནུས་པ་དེ་གཅིག་ཏུ་སྤུངས་བྱས་ནས་ང་ཚོ་སྤྱི་ཚོགས་ནང་ཅིག་ལས་ཀ་བྱེད་དུས་ག་ལ་འབྲས་བུ་ཡག་པོ་ཐོན་གྱི་འདུག་བ། ལགས། སྨན་རམས་པ་གཡང་འབུམ་རྒྱལ་ལགས། ད་ད་ལྟ་ཅིག་ཨ་རིའི་ནང་ལོགས་ལ་ཡ་ད་ལྟ་ཕྱག་ལས་གནང་བྱས་ལོ་15་ལྷག་ཅིག་འདུག་སེ་འགྲོ་གི་འདུག་བ། འདིའི་ནང་ལོགས་ནས་ལྷག་པར་དུ་ད་ད་ལྟ་ང་ཚོ་ཅིག་རྒྱལ་སྤྱིའི་གསོ་བ་རིག་པའི་གི་ཚོགས་འདུ་འདི་འདྲའི་ནང་ལོགས་ལ་ཡ་མཉམ་ཞུགས་མང་པོ་གནང་འདུག་ད་དུས་རྒྱུན་ནས་ཅིག་ཉམས་ཞིབ་ཀྱི་འདུག་སེ་གནང་བསྡད་ཀྱི་ཡོད་དུས། ད་ལྟ་ང་ཚོ་བོད་ནང་ལོགས་དང་འབྲེལ་བའི་གི་གནས་སྟངས་སྐོར་ལ་ཡང་ང་བཅར་འདྲི་ཅིག་ཞུ་འདོད་བྱུང་སོང་། ད་ལྟ་ཅིག་རྒྱ་ནག་ནང་ལོགས་ལ་ང་ཚོ་ཅིག་བོད་རིགས་སློབ་མ་རེད། ད་ག་ནང་བཞིན་གྱི་ཚོང་པ་གཉེར་བསྡད་མཁན་ཡོད་རེད་བ། འདི་ཚོ་ལ་ཡ་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་ཕོག་པ་གི་གནས་ཚུལ་དེ་འདྲ་བྱུང་འདུག་ལྷག་པར་དུ་ད་ལྟ་ང་ཚོ་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་ད་ང་ཚོ་ཅིག་བོད་པ་ཅིག་ཏོག་དབྱིབས་གཉན་རིམས་ཕོག་མཁན་ཡོད་ར། འདི་ཚོ་ལ་ཡ་ད་ལྟ་ཅིག་གི་རྒྱ་ནག་སྲིད་གཞུང་ངོས་ནས་ད་ཅིག་གསོ་བཅོས་འདྲ་བོ་ཐབས་ལམ་འདི་ག་འདྲ་འདྲ་བོ་ཅིག་གནང་བསྡད་འདུག་འདི་མཉམ་དུ་ལ་ཡ་ད་ལྟ་ང་ཚོ་བོད་སྨན་གྱི་ཐོག་ནས་ད་ཅིག་ཁ་ཡོད་ལག་ཡོད་ཅིག་གི་ཕན་ངོ་ཐོགས་པ་ག་འདྲ་འདྲ་བོ་ཅིག་བྱུང་འདུག་ད་བོད་ནང་ལ་དང་པོ་ངོས་ནས་ད་ཏོག་དབྱིབས་ཀྱི་གཉན་རིམས་ཀྱི་ཡོང་ཁུངས་དེ་ང་ཚོ་རྒྱ་ནག་ཝུ་ཧན་ནས་བྱུང་བ་དེ་ང་ནས་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཡིན་དུས་ག་ལ། ད་ང་ཚོ་ན་ནིང་ལོ་ཕྱི་ཟླ་12ནས་འགོ་བརྩམས་པ་རེད་བ། དེ་དུས་སྐབས་ལ་ད་ཝུ་ཧན་ལ་ང་ཚོ་བོད་རང་སྐྱོང་ལྗོངས་ཀྱི་ད་སློབ་ཕྲུག་དེ་འདྲ་མང་པོ་ཅིག་ས་གནས་ཝུ་ཧན་ལ་དེ་འདྲའི་སློབ་གྲྭ་འགྲོ་མཁན་དེ་འདྲ་མང་པོ་འདུག་བ། ནི་ཚོང་པ་དེ་འདྲ་ཡོད་ས་རེད། ནི་དེ་དུས་སྐབས་ལ་ང་ཚོ་ད་བོད་པའི་ནང་ལ་དངོས་གནས་ན་དེ་འདྲའི་ན་ཚ་འགོས་མཁན་གཅིག་ཡང་བྱུང་མི་འདུག་བ། ད་བོད་པའི་ང་ཚོ་སྐད་ཆ་བཤད་དུས་སྐབས་ལ་བོད་པ་གི་སློབ་ཕྲུག་དེ་ཚོ་ག་ང་ཚོ་མ་ཎི་རིལ་བུ་མཆོད་ཡ་འདྲ་བོ། ཨ་ནི་ང་ཚོ་རིམས་སྲུང་རིལ་བུ་སྐེ་ལ་བཏགས་ཡ་འདྲ་བོ། ཨ་ནི་ང་ཚོ་དཔེ་དེ་འདྲའི་ནང་ལ་སྤར་ཡ་འདྲ་བོ་དེ་འདྲའི་བྱས་བྱས། ད་ང་ཚོ་བོད་པའི་གི་སྲོལ་རྒྱུན་གི་འགྲོ་སྟངས་གི་དེ་འདྲའི་གི་ཅིག་ཉམས་ལེན་གནང་བྱས་ནས་བོད་པའི་སྤུ་གུ་གཅིག་ལ་འགོས་མི་འདུག་ཨ་ནི་ཚོང་པ་དེ་འདྲའི་འགོས་མི་འདུག་བ། ད་ཅིག་ད་ང་ཚོ་ཅིག་ད་ལྟ་ཚང་མས་ཅིག་འབྲེལ་བ་བྱས་ནས་ངས་ཧ་གོ་དུས་སྐབས་ལ་ང་ཚོ་བོད་རང་སྐྱོང་ལྗོངས་གི་ནང་ལོགས་ལ་ད་ལྟ་བར་དུ་ནད་པ་གཅིག་མ་གཏོགས་བྱུང་མི་འདུག་ནད་པ་དེ་ཡང་ང་ཚོ་རྒྱ་ནག་ནས་ཡར་སླེབས་རྒྱུ་ཅིག་རེད་ཤག་ཨ་ནི་ད་གཞན་པ་ང་ཚོ་མདོ་སྟོད་སྨད་ལ་དེ་འདྲའི་ད་མང་ཤོས་དེ་ང་ཚོ་དཀར་མཛེས་ང་ཚོ་རྟ་བོ་ལ་བྱུང་ཤག་རྟ་བོ་ལ་ནད་པ་78ཙམ་བྱུང་ཤག་དེ་ནང་ནས་བོད་རིགས་ང་ཚོ་མི་61ཙམ་བྱུང་ཤག་ཨ་ནི་བྱུང་དུས་སྐབས་ལ་ད་ང་ཚོ་ས་གནས་ཀྱི་ད་ཡིན་ན་ཡང་ང་ཚོ་ག་རེ་ཟེར་དགོས་རེད། རྒྱ་ནག་གི་སྲིད་ཇུས་གཅིག་ལ་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་སྒང་ལ་ཨ་ནི་ད་ནད་པ་ཚབས་ཆེན་ཡིན་པ་ན་ང་ཚོ་ད་ནུབ་ཕྱོགས་ཀྱི་གསོ་རིག་ལ་གོ་བ། ད་དེ་ནུབ་ཕྱོགས་གསོ་རིག་གི་སྨན་བཅོས་བྱེད་ཡ་མ་གཏོགས་ང་ཚོ་སྲོལ་རྒྱུན་གྱི་གསོ་རིག་བོད་སྨན་ལྟ་བུ་དང་དེ་འདྲའི་བཏང་ཆོག་གི་མི་འདུག་བ། དེ་དུས་སྐབས་ལ་ཨ་ནི་ད་ནད་པ་ཚབས་ཆེན་ཡིན་ན་ཁོ་ཚོ་སྨན་ཁང་ལ་བསྡད་དེ་ཟུར་བཀག་བྱས་ནས་བསྡད་དགོས་ཡ། ཨ་ནི་ནུབ་ཕྱོགས་ཀྱི་གསོ་རིག་གི་སྨན་བཅོས་བྱེད་དགོས་དེ་འདྲའི་ཅིག་གི་སྲིད་ཇུས་ཅིག་བརྟན་པོ་བྱས་ཤག་ད་ནད་པ་ཅིག་ཚབས་ཆུང་བ་དང་ནད་པ་ཉུང་བ་དང་ཏོག་དབྱིབས་ཀྱི་ནད་པ་དེ་འདྲ་ཡིན་པ་ནི་ཨ་ནི་ང་ཚོ་བོད་སྨན་བཏང་ཡ་དེ་འདྲའི་གི་ད་ཅིག་ཆོག་གི་འདུག་བ། དེ་ནས་འདི་ག་ལ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་དཀར་མཛེས་གི་ཅིག་བོད་སྨན་ཁང་གི་གཙོ་སྐྱོང་བྱས་ཀྱི་ཨ་ནི་སྨན་པ་མང་པོ་ཅིག་ཡར་རྟ་བོ་ལ་ཕེབས། ཨ་ནི་དེ་ལ་ང་ཚོ་ཅིག་ཟུར་བཀག་བྱེད་མཁན་དང་དགོན་སྡེ་ཁག་ལ་ཟུར་བཀག་བྱས་ཤག་ཨ་ནི་མགྲོན་ཁང་དུ་བ་ལ་ཟུར་བཀག་བྱས་ཤག་གྲོང་གསེབ་དུ་བ་ལ་ཟུར་བཀག་བྱས་ཤག་དེ་འདྲའི་གི་མི་ད་སྟོང་ཕྲག་མང་པོ་བྱུང་ཤག་དེ་འདྲ་ལ་ནི་ང་ཚོ་བོད་སྨན་ད་རིམས་སྲུང་རིལ་བུ་ཟེར་ཡ་དང་ནག་པོ་དགུ་སྦྱོར་ཟེར་ཡ་དང་མང་སྦྱོར་ཟེར་ཡ་དང་གྲང་སྦྱོར་ཟེར་ཡ་དང་ཁྱུང་ལྔ་ཟེར་ཡ་དང་ལོ་གྱོན་མ་ཟེར་ཡ་དང་ཐང་ཟེར་ཡ་དེ་འདྲའི་ད་ང་ཚོ་རིན་མེད་དུ་བཀྲམ་བྱས་དེ་འདྲའི་དངོས་གནས་ཀྱི་སྨན་བཅོས་ལག་ལེན་དཔེ་ཡག་པོ་གནང་ཤག་ཨ་ནི་ཡང་གཞུག་ནས་ད་ལྟ་ཡང་ནད་ཡམས་ན་མཁན་ང་ཚོ་ཅིག་མཚོ་སྔོན་གྱི་ད་ལྟ་མཚོ་བྱང་དུ་བ་ལ་ཡང་མཚམས་གཉིས་ཟེར་ཡ་དུ་བ་ལ་བྱུང་ཤག་དུ་བ་ལ་ཁ་ཤས་བྱུང་ཤག་དེ་ལ་ཡང་ཅིག་གྲངས་འབོར་ཆེ་ཁར་ཆེ་མང་པོ་རེད་མི་འདུག་དེ་ནས་དཔའ་ལུང་ཟེར་ཡ་དུ་བ་ལ་ཡང་ཅིག་གཅིག་གཉིས་ཅིག་བྱུང་ཤག་དེ་འདྲའི་བྱུང་བ་མ་གཏོགས་བོད་ཀྱི་ས་ཆ་ལ་དངོས་གནས་ཡིན་ན་ད་ནད་ཡམས་འགོས་ནས་ན་ཚ་ཚབས་ཆེན་པོ་དེ་འདྲའི་ཞིག་བྱུང་མི་འདུག་ད་ཡིན་ན་ག་རེ་ཟེར་དགོས་རེད། རྒྱ་ནག་སྤྱི་བཏང་ང་ནི་ཁྲིམས་དམ་པོ་རེད་བ། ཁྲིམས་བཙན་པོ་བྱས་ནས་ད་དེ་འདྲའི་སྒང་ལ་རྦད་དེ་རྒྱལ་ཁབ་ཀྱི་གཞུང་གི་སྲིད་ཇུས་ཅིག་བརྟན་པོ་བྱས་པ་དང་ཁྲིམས་བརྟན་པོ་བྱས་པ་དང་ས་གནས་ས་ཐོག་ལ་རྦད་དེ་ཁྲིམས་ལག་བསྟར་མ་བྱེད་རང་བྱེད་རེད་འདུག་བ། རྦད་ཁྲིམས་དམ་པོ་བྱས་བྱས་ཨ་ནི། ད་ང་རང་ལྟ་བུ་ནི་ང་རང་བོད་ནས་སྐྱེས་ཡོད་རེད། ང་རང་གི་གྲོང་པ་དེ་བ་ལ་ད་ད་ལོ་ཕྱི་ཟླ་དང་པོ་གཉིས་པ་དེ་བ་ལ་ཨ་ནི་ད་ས་གནས་མང་པོ་ཞིག་ལ་ཕ་ཡུལ་བོད་དེ་བ་ལ་ནི་གྲོང་པ་རང་གི་རྦད་དེ་མཚམས་དེ་བ་ནས་རྦད་གྲོང་པ་གི་འདབས་ནས་རྦད་དེ་མི་གི་གྲོངས་བྱས་ཕྱི་ལོགས་ཀྱི་མི་ནང་ལ་ཡོང་གི་མ་བྱེད་རོགས་བྱས། ཨ་ནི་ནང་ལོགས་ཀྱི་མི་ཕྱི་ལོགས་འགྲོ་བ་ནི་དེ་ལ་ཡང་རྦད་དེ་མིང་ཐོ་རྒྱག་དགོས་དེ་འདྲའི་གི་རྦད་ཁྲིམས་དམ་པོ་དཔེ་ལག་བསྟར་བྱས་ཤག་ད་ཡང་ལྷག་པར་དུ་ང་ཚོ་རྦད་དེ་ལམ་ཁ་དེ་བ་ལ་རྦད་དེ་རྡོ་དེ་འདྲའི་སྤུངས་བྱས་ཨ་ནི་ཤིང་ལེབ་དེ་འདྲའི་བཞག་བྱས། མོ་ཊ་ནང་ལ་ཡོང་མ་ཆོག་དེ་འདྲའི་ཚུལ་ད་དངོས་གནས་ཁྲིམས་ལག་བསྟར་དཔེ་བྱེད་ཀྱི་འདུག་བ། ད་ལྷག་པར་དུ་ང་ཚོ་མཚམས་སུ་རྒྱ་ནག་དུ་བ་ལ་རྦད་དེ་སྒོ་ཁ་དུ་བ་ལ་རྦད་དེ་ལྕགས་དེ་འདྲའི་རྒྱབ་ཅིག་ཚ་ལ་རྒྱག་གི་འདུག་བ། ད་དེ་འདྲའི་གི་ཁྲིམས་ལག་བསྟར་ཆེན་པོ་ཤུགས་ཆེན་པོ་བྱེད་དུས་དེ་ག་ལ་དངོས་གནས་གི་ད་ནད་ཡམས་དེ་མར་ཉམས་འགྲོ་ཡ་གི་དེ་རེ་བ་ཆེན་པོ་རེད་བ། དེ་དེ་ག་ལ་ནི་དངོས་གནས་ད་ཁྲིམས་བཙན་པོ་བྱེད་ཀྱི་ཡ་ནི་ལྷག་པར་དུ་ང་ཚོ་མི་མང་གི་ངོས་ནས་ཅིག་ད་བོད་ཀྱི་ས་ཆ་ལྟ་བུ་ནི་མི་མང་ངོས་ནས་དངོས་གནས་གི་ནད་ཡམས་འདི་གི་རང་བཞིན་ཚབས་ཆེན་པོ་གི་རང་བཞིན་དེ་ངོས་ལེན་ཅིག་བྱུང་། ད་ག་ནང་བཞིན་གི་ནི། ད་ཅིག་ཉམས་ལེན་ཅིག་སྔོན་འགོག་བྱེད་ཡ་དང་སོ་སོའི་ངོས་ནས་ཡང་ཅིག་ག་རེ་ཟེར་དགོས་རེད། སྨན་བཅོས་གནང་ཡ་དང་སྔོན་འགོག་གི་ཐབས་ལམ་བསྟེན་དུས་སྐབས་ལ་ནི་དེ་འདྲའི་སྒང་ལ་བོད་ནང་ལ་དངོས་གནས་ཚབས་ཆེན་པོ་ཞེ་དྲག་བྱུང་མི་འདུག་ལགས་སོ། སྨན་པ་དབྱངས་འབུམ་རྒྱལ་ལགས། ད་མཐའ་མ་འདི་ལ་ཡ་འདི་བཀའ་འདྲི་ཞུ་ཡི། ད་ང་རང་ཚོ་ད་ལྟ་ཅིག་བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་19འདི་ལ་ཡ་ཅིག་ངོས་འཛིན་ལྟ་སྟངས་འདི་ག་འདྲ་ཅིག་གནང་གི་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་ལྟ་ཅིག་ད་ཅིག་སྨན་པ་མཆོག་ནས་ད་ལྟ་ཅིག་ནད་པ་གསོ་བཅོས་ཀྱི་ཉམས་མྱོང་ལ་ཡ་གཞིགས་པའི་གི་མང་ཚོགས་ལ་ཡ་ཅིག་སྔོན་འགོག་དང་ད་ག་ནང་བཞིན་གྱི་གསོ་བཅོས་དང་འབྲེལ་བའི་སྐོར་ལ་ཡ་མཐའ་མ་དེ་ལམ་སྟོན་གནང་ཡོད་ན་དེ་གསུང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། ད་ང་ཚོ་བོད་སྨན་གྱི་བོད་ཀྱི་གསོ་བ་རིག་པའི་གཞུང་གི་ནང་ནས་ད་ང་ཚོ་ད་ལྟ་གི་ཏོག་དབྱིབས་གཉན་རིམས་ཟེར་ཡ་དེ་ད་ང་ཚོ་བོད་གཞུང་སྨན་རྩིས་ཁང་ངོས་ནས་ང་ཚོ་ཏོག་དབྱིབས་གཉན་རིམས་19ཟེར་དེ་འདྲའི་གི་མིང་དེ་ཐ་སྙད་དུ་བསྒྱུར་གནང་འདུག་བ། ཨ་ནི་ད་བོད་ནང་ལ་ཁོ་ཚོས་ད་དེ་འདྲའི་ཅིག་བསྒྱུར་བཞག་ད་ཏོག་གསར་གཉན་རིམས་ཟེར་ཡ་དེ་ཏོག་གསར་གློ་ཚད་དེ་འདྲ་བསྒྱུར་བཞག་ཏོག་གསར་གློ་ཚད་ཟེར་དེ་འདྲ་བསྒྱུར་བཞག་ད་ཡིན་ན་ང་ཚོ་ ཡིན་གཅིག་ན་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། སི་ཝིར་ང་ཚོ་ག་རེ་ཟེར་དགོས་རེད། རེ་སི་པི་རེ་ཊོ་རི་ཅིག་དེ་འདྲའི་གི་ནད་ཅིག་གི་མིང་ཅིག་བཏང་དུས་སྐབས་ལ་ནི་ང་ཚོ་ཁོ་ཝིཌ་2་ཟེར་དུས་སྐབས་ལ་ནི་ད་ང་ཚོ་ཏོག་གསར་གི་གློ་ཚད་དེ་འདྲའི་ཅིག་ང་ཚོས་ཐ་སྙད་བཏགས་ཤག་ད་ང་ཚོ་གསོ་བ་རིག་པའི་གཞུང་གི་ནང་ལ་ག་རེ་ཟེར་དགོས་རེད། ད་ནད་ཀྱི་རྒྱུ་དེ་ང་ཚོ་སྤྱིར་བཏང་གི་རིམས་ཀྱི་ནད་དང་འདྲ་བོ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་དེང་སང་གི་ང་ཚོ་ད་མི་ཚོ་ག་རེ་ཟེར་དགོས་རེད། ཅིག་འཚོ་བ་ཆ་རྐྱེན་ཡག་པོ་ཅིག་ཚན་རིག་ཡར་རྒྱས་ཕྱིན། ཨ་ནི་ག་རེ་ཟེར་དགོས་རེད། ད་འཚོ་བ་དེ་ཡར་རྒྱས་འགྲོ་དུས་སྐབས་ལ་ནི་མིའི་བསམ་བློ་འདྲ་མི་འདྲ་བཏང་ཅིག་ཨ་ནི་ཅིག་ཟ་ཡ་འཐུང་ཡ་བེའུ་ལུག་པོ་འདྲ་མི་འདྲ་ཟ་ཅིག་དེ་འདྲ་བྱས་ནས་ད་ང་ཚོ་ནད་ན་ཚ་མང་པོ་ལངས་ཀྱི་ཡོད་རེད་བ། དེ་འདྲའི་གི་ད་རྒྱུ་དེ་རྐྱེན་ཅིག་ཨ་ནི་རྐྱེན་དེ་ང་ཚོ་ད་སྤྱོད་པ་སྣ་ཚོགས་རེད་བ། ད་འདྲ་མི་འདྲ་བྱས་བྱས་དེ་འདྲའི་གི་བྱས། ཨ་ནི་ད་ཁོ་གི་ནད་གཉན་རིམས་གི་ངོ་བོ་འདྲ་བོ་དེ་ཚ་བ་རེད། ཚ་བ་གི་ནད་ཅིག་རེད། ཨ་ནི་འདིའི་ནང་ནས་ང་ཚོ་ཅིག་ད་འགོས་ཡ་བོ་དེ་ག་ལ་ཁོ་རིམས་ནད་འདྲ་བོ། ད་རིམས་འདི་ག་ལ་འགོས་འགྲོ་ཡ་ཅིག་རེད། རིམ་པ་ཅིག་ད་ནི་ཁོ་རིམས་ནད་འདྲ་བོ་ཅིག་རེད་འདུག་བ། ཨ་ནི་ལྷག་པར་དུ་ང་ཚོ་ད་གཉན་དང་བསྡོངས་དེ་ག་ལ་ཨ་ནི་ཁོ་ད་ནད་དུག་ཟེར་དགོས་རེད། འབུ་སྲིན་ཟེར་དགོས་རེད། དེ་འདྲའི་གི་ཨ་ནི་ཁོ་ཉེན་ཁ་ཅན་གི་ད་ང་ཚོ་ས་གཉན་པོ་རྡོ་གཉན་པོ་དེ་འདྲའི་གི་མིང་ཅོག་དེ་ག་ལ་གཉན་ཟེར་དེ་ག་ལ་བཙན་པོ་དང་ཨ་ནི་སྟོབས་ཆེན་པོ་རེད་བ། ཨ་ནི་དེ་འདྲའི་གི་ང་ཚོ་ནད་འབུ་དེ་ཅིག་འདྲེས་དེ་ག་ལ་ཨ་ནི་ཁོ་གཉན་རིམས་ཟེར་དེ་ག་ལ། ཨ་ནི་ང་ཚོ་ད་བོད་ཀྱི་གསོ་བ་རིག་པའི་གཞུང་ལ་གཉན་རིམས་ཟེར་ཡ་ཅིག་ཡོད་པ་རེད། ཨ་ནི་ང་ཚོ་རྒྱུད་བཞི་གི་ནང་ལ་གཉན་རིམས་སྐོར་ལ་ཅིག་ལེའུ་ཁ་ཤས་ཅིག་ཡོད་རེད། ཆ་ཚང་པོ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ཨ་ནི་རྒྱ་གར་སྔ་བ་ག་ལ་རྒྱ་གར་སྔ་བ་གི་དེ་འདྲ་གསུངས་ཡོད་རེད་ས། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ད་བོད་ལ་དེ་དུས་ང་ཚོ་ལྷ་འབྲུམ་ཟེར་དེ་ཆི་ཀེན་པོག་སི་ཟེར་དེ་དཔེ་དར་ཁྱབ་ཆེན་པོ་འདུག་བ། ཨ་ནི་མི་མང་པོ་ཅིག་འདས་གྲོངས་འགྲོ་གི་འདུག་དེ་དུས་སྐབས་ལ་ད་ཨ་ནི་རྒྱ་གར་སྔ་བ་དེ་འདྲ་གསུངས་པ་འདྲ། ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལ་ཅིག་ནད་ཡམས་སྒང་ལ་ཞེ་དྲག་ཅིག་ནང་དོན་དང་ལག་ལེན་དེ་འདྲའི་རྒྱས་པོ་མི་འདུག་དེ་འདྲ་སོང་དུས་སྐབས་ལ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ངོས་ནས་ཅིག་འགན་འཁུར་བྱས་ནས་ང་ཚོ་མན་ངག་ལྷན་ཐབས་ཟེར་ཡ་དེ་བརྩམས་གནང་བྱས། དེ་སྔོན་ལ་ད་གཉན་རིམས་18་གསུངས་པ་རེད་བ། ད་ང་ཚོ་ག་རེ་ཟེར་དགོས་རེད། ལེ་ཛི་ཟེར་ཡ་དེ་མེ་ནིན་ཇའི་ཊིས་ཟེར་ཡ་འདྲ་བོ་དང་། ཨ་ནི་ཊའི་ཕོ་ཡིཌ་ང་ཚོ་རྒྱུ་ཚད་ཟེར་ཡ་དེ་འདྲའི་སྒང་ནས་ཅིག་ད་ནད་ཡམས་དེ་འདྲའི་མང་པོ་མང་པོ་ཅིག་ང་ཚོ་ཅིག་ག་རེ་ཟེར་དགོས་རེད། མ་རེད། ནད་རྟགས་ད་ནད་ཀྱི་རྒྱུ་དང་རྐྱེན་དང་ལག་ལེན་དེ་ཚོ་ང་ཚོ་དེབ་ཀྱི་ནང་ལ་འཁོད་བྱས། ད་དཔེར་ན་ང་ཚོ་སྔོན་མ་ལྟ་བུ་ལ་ཡང་གོང་མ་དཀོན་མཆོག་བདེ་ལེགས་ཟེར་ཡ་དེ་འདྲ་ཅིག་འདུག་ཁོ་རང་གི་ངོས་ནས་དངོས་གནས་རྦད་དེ་ས་གནས་ས་ཐོག་ལ་ཕེབས་བྱས་ང་དེ་དེ་སློབ་གཉེར་ཟེར་བྱུང་འདུག་བ། ཨ་ནི་ཁོ་རང་ངོས་ནས་ཅིག་ན་ཚ་རེ་རེ་ཅིག་ནད་རྟགས་རེ་རེ་ཅིག་དེབ་ཐོག་ལ་འཁོད་བྱས། ཐ་ན་ང་ཚོ་ད་མི་གི་གཟུགས་པོ་ལ་པགས་པ་དེ་ང་ཚོ་སྐམ་བྱས། ཨ་ནི་སྐྲངས་བྱས། སེར་ཁ་གས་བྱས། ཨ་ནི་ཁོ་ཆུ་ལྒང་ཐོན། ཆུ་ལྒང་དེ་ཡང་ང་ཚོ་མཛོ་གི་མིག་འདྲ་བོ་ཅིག་འདུག་དེ་འདྲའི་གི་ཡང་མཚམས་མཚམས་ང་ཚོ་ཅིག་རྨ་མེད་པ་ལ་རུས་ཁོག་ནང་ནས་ན་ཡ་དེ་འདྲའི་ནད་རྟགས་དེ་འདྲའི་འདུག་དེ་འདྲའི་ཡོང་ནས་ཞིབ་ཚགས་ནང་བཞིན་བྲིས་བྱས། ང་ཚོ་ནད་ཡམས་དེ་དངོས་གནས་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལ་ནད་ཡམས་དེ་ནད་ཡམས་ཀྱི་རིག་པ་དེ་དངོས་གནས་གོ་རིམ་ཡོད་རྒྱུ། འཐུས་ཚང་ཡིན་པ། ཨ་ནི་ཅིག་གཞུང་དོན་ཡོད་པ། ལག་ལེན་ཡོད་པ། ཚང་མ་གོ་རིམ་འགྲིག་པོ་འདུག་བ། དེ་ནས་སྐབས་ལ་ནི་ང་ཚོ་ད་ད་ལྟ་གི་ཏོག་དབྱིབས་གཉན་རིམས་ཟེར་ཡ་དེ་ད་ཁོ་ཅིག་ཕ་ཝང་ནས་ཡོང་ན་རེད། བྱ་དང་བྱིའུ་ནས་ཡོང་ན་རེད། ཁོ་ད་ན་ཚ་གསར་བ་ཞིག་འདི་ག་ལ་ང་ཚོ་ཡིན་གཅིག་མིན་གཅིག་ཡང་ང་ཚོ་གསོ་བ་རིག་པའི་གཞུང་ལ་ཅིག་འདྲ་བོ་འདྲ་བོ་ཡོད་པ་དེ་འདྲ་ལ་ཅིག་རེད། ད་ཅིག་མིང་བཏགས་མ་དགོས་པ་ཅིག་ཏོག་དབྱིབས་ཀྱི་ཁོ་རང་གི་མིང་དེ་བཞག་ཨ་ནི་གཉན་རིམས་དེ་འདྲ་བཏགས་བཞག་ན་འགྲིག་གི་འདུག་བ། ཨ་ནི་ན་ཚ་ནི་གསར་བ་རེད་ཤག་ཨ་ནི་ཏོག་དབྱིབས་གཉན་རིམས་19་བཏགས་བཞག་ན་འགྲིག་གི་འདུག་ཨ་ནི་ཅི་ད་ང་ཚོ་མིང་ཅིག་མ་བཏགས་ན་ད་འཇིག་རྟེན་ཐམས་ཅད་རྨོངས་འགྱུར་ཟེར་དེ་འདྲའི་ང་ཚོ་ལབ་སྲོལ་དེ་ག་ལ་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་གི་ནང་ནས་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་གློ་ཚད་དང་འདྲ་བོ་ཡོད་པ་རེད། ད་ནད་རྟགས་མང་ཆེ་བ་དེ་ཚ་བ་འཕར་གི་ཡོད་པ་རེད། ཨ་ནི་གློ་རྒྱག་གི་ཡོད་པ་རེད། ཨ་ནི་ལུད་པ་ཡོང་གི་ཡོད་པ་རེད། ཨ་ནི་དེ་འདྲའི་གི་ཅིག་ད་གཙོ་བོ་ཚ་བ་འདི་ག་ཚ་བ་ནད་སྤྱི་དེ་ཚ་བ་ཡིན་པ་ཅིག་ཨ་ནི་བྱེ་བྲག་གི་རིམས་ཚད་ཡིན་པ་ཅིག་ཨ་ནི་ཡང་སྒོས་སུ་ང་ཚོ་ད་གཉན་རིམས་དེ་ཆགས་འགྲོ་གི་འདུག་བ། ད་གཉན་དང་རིམས་དང་དེ་ག་ད་ན་ཚ་རྦད་དེ་སྲོག་ལ་རྒོལ་བ། སྲོག་ལ་ཉེན་ཁ་ཡོད་པ། སྲོག་འཕྲོག་འགྲོ་ཡ་དེ་འདྲའི་གི་ཉེན་ཁ་བོ་དེ་ག་ལ་ནི་དངོས་གནས་ང་ཚོ་གསོ་བ་རིག་པའི་གཞུང་ནང་ལ་ཅིག་གཉན་རིམས་ཟེར་ནས་ད་མིང་བཏགས་ན་འགྲིག་གི་འདུག་ཨ་ནི་དེ་ལ་ང་ལྷག་པར་དུ་ང་ཚོ་དེང་སང་ད་ནད་པ་དེ་ཚོ་གཏོང་དུས་ག་ལ་ནི་ཏོག་དབྱིབས་གཉན་རིམས་གི་ནད་འགོས་མཁན་དེ་ཚོ་ནང་ནས་མང་པོ་ཅིག་ད་ངོ་མ་ཐ་མག་མང་པོ་གཏོང་མཁན་དང་ད་ཆང་ཨ་རག་མང་པོ་གཏོང་མཁན་དེ་འདྲའི་ན་དེ་དཀའ་ངལ་འཕྲད་ཀྱི་འདུག་ད་ཡང་ལྷག་པར་དུ་ང་ཚོ་ད་ལྟ་གི་ལ་གཉན་གི་ནད་ད་ཁྲག་ཤེད་དེ་འདྲ་ཡོད་ན་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། མཁལ་མའི་ན་ཚ་ཡོད་ན་རེད། མའི་ན་ཚ་ཡོད་ན་དེ་ནས་དཀའ་ངལ་འཕྲད་ཀྱི་འདུག་བ། ཨ་ནི་དེ་བྱས་དེ་ག་ལ་ད་ང་ཚོའི་མི་མང་རྣམ་པ་ངོས་ནས་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་འདི་ད་ལྟ་ད་ཁ་སང་ཁ་ཉིན་དུ་བ་ལ་ཡང་ཨིང་གི་ལན་དུ་བ་ནས་བས་ཅིག་མིའུ་ཊེ་ཤན་ལབ་བྱས་པས་དེ་ཡང་ཁོ་ནད་ཡམས་ཀྱི་ངོ་བོ་དེ་འགྱུར་འགྲོ་གི་འདུག་བ། ད་ནད་ཡམས་དེ་ནད་དུག་དེ་ཁོ་ད་དེ་སུ་ཅིག་གདོན་འདྲ་བོ་ཞིག་འདུག་ཁོ་གདོན་གྱི་ཤས་འདྲ་བོ་ཞིག་འདུག་བ། ཁོ་འགྱུར་ཆོག་ཆོག་ཅིག་དང་ནད་རྟགས་འདྲ་མི་འདྲ་ཡོང་བ་ཅིག་འདུག་བ། ད་ང་ཚོ་བོད་པའི་རིག་གཞུང་ནང་ང་ཚོ་གདོན་ཟེར་ཡ་ཅིག་གདོན་དེ་ཡང་དངོས་གནས་ཅིག་གདོན་འདྲེ་ཟེར་དེ་འདྲ་དེ་མ་རེད། ཁོ་རང་ངོ་བོ་འགྱུར་ཆོག་ཆོག་དང་ཅིག་སྟོན་ཆོག་ཆོག་ཅིག་རེད་འདུག་བ། དེ་ནས་འདི་ག་ལ་ནི་ཁོ་གདོན་ཤས་འདྲ་ཅིག་འདུག་བསམ་གི་འདུག་ཅིག་འདི་ག་ལ་ནི་ང་ཚོ་དང་ད་ལྟ་ཡིན་ན་ཡང་མི་མང་མང་ཚོགས་ངོས་ནས་ག་དུས་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཅིག་ཕྱི་ལོགས་འགྲོ་དུས་ག་ལ་ཁ་རས་རྒྱག་ཡ། ཨ་ནི་ག་དུས་ཡིན་ན་ལག་པ་བཀྲུ་ཡ། ཨ་ནི་སྤྱི་ཚོགས་རྒྱང་བཀྱེད་བྱས། ད་ད་ལྟ་ང་ཚོ་ཡང་གནས་ཚུལ་གསལ་བོ་ཅིག་གོ་སོང་། ང་ཚོ་ཨ་རི་གི་ས་གནས་ཅིག་ལ་ཡང་མི་གཅིག་ལ་འདི་ཚེ་ཏོག་དབྱིབས་ཀྱི་ན་ཚ་ཡོད་གི་ཡོད་གི་བས་དེ་ཧ་གོ་གི་གོ་གི་ཨ་ནི་ནང་ལ་བས་ཅིག་ག་རེ་ཟེར་དགོས་རེད། སྟོན་མོ་ད་ལྟ་པར་ཊི་དང་འདི་བཏང་བྱས། བོད་པ་དང་འདི་སྐད་བཏང་བྱས། ནི་མི་20་དང་འདི་ལ་མོ་རང་གི་ཕར་སྤྲད་འདུག་བ། ད་དེ་འདྲའི་ཧ་གོ་གོ་གི་དེ་འདྲའི་ནི་ན་ཚ་ཡོད་ན་ད་དེ་འདྲའི་ཁ་ལག་བཏང་ནས་ད་ག་རེ་ཟེར་དགོས་རེད། དངོས་གནས་རེད་བ། ཨ་ནི་མི་དེ་འདྲའི་མང་པོ་ཞིག་ལ་ད་དོ་ཕོག་བཏང་དགོས་པ་རེད། ཨ་ནི་བདེ་ཐང་ལ་གནོད་དགོས་པ་རེད། དེ་འདྲའི་ཡིན་དུས་སྐབས་ལ་ནི་མི་མང་རྣམ་པ་ངོས་ནས་དངོས་གནས་ཀྱི་ད་རུང་རྦད་དེ་ད་ནད་ཡམས་དེ་རྦད་དེ་རྩ་མེད་མ་ཕྱིན་བར་དུ་དངོས་གནས་ཀྱི་ད་ཅིག་འཛོམས་ཡ་འདྲ་དང་ཅིག་ཕྱི་ལོགས་མང་པོ་འགྲོ་ཡ་འདྲ་བོ་དང་དེ་འདྲའི་དངོས་གནས་འཛེམ་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་དུ་ང་ཚོ་ས་གནས་ས་གནས་ཀྱི་གཞུང་གི་ཅིག་འཕྲོད་བསྟེན་གྱི་ཅིག་བྱེད་སྒོ་གི་ལམ་སྟོན་དང་དེ་འདྲའི་དངོས་གནས་ཉམས་ལེན་གནང་ཡ་དེ་གལ་ཆེན་པོ་རེད་ཤག་ད་དམིགས་བསལ་ཅིག་ལ་ང་ཚོ་ད་ལྟ་གོ་སྐབས་ཡག་པོ་ཅིག་འདུག་ད་ལྟ་ཏོག་དབྱིབས་གཉན་རིམས་དེ་འཛམ་བུ་གླིང་ལ་དེ་འདྲའི་ཁྱབ་དུས་སྐབས་ལ་ནི་ད་ནུབ་ཕྱོགས་ཀྱི་གསོ་རིག་ནང་ན་ང་ཚོ་སྨན་བཅོས་བྱེད་ཡ་ཞེ་དྲག་མི་འདུག་བ། ད་གལ་སྲིད་ང་ཚོ་བོད་པ་ནད་པ་དེ་འདྲ་འདུག་དབྱིན་ཇི་ནད་པ་དེ་འདྲ་འདུག་སྨན་ཁང་ལ་ཕྱིན་པ་ན་སྨན་ཁང་ནང་སྐད་བྱེད་ཡ་མི་འདུག་ཟེར། ཨ་ནི་ནང་ལ་ལོག་རྒྱུ་ཡོད་ལབ་གི་འདུག་བ། ཨ་ནི་ནང་ལོག་རྒྱུ་དེ་ག་ལ་སྐད་ད་ནད་པ་དངོས་གནས་སེམས་ཁྲལ་ཡོད་བ་རེད། ཞེད་གི་ཡོད་བ་རེད། སྨན་བཅོས་དགོས་གི་དེ་ག་ལ་ནི་བོད་སྨན་བཏང་དགོས་རེད་བ། བོད་སྨན་བཏང་དེ་ག་ལ་ནི་ང་ནི་ང་རྒྱུ་བོད་ཀྱི་གསོ་བ་རིག་པའི་གཞུང་ལ་ཅིག་ད་གོ་སྐབས་ཡག་པོ་ཅིག་འདུག་བ། བོད་ཀྱི་གསོ་བ་རིག་པ་དེ་ཅིག་ང་ཚོ་བསྟན་པ་དེ་ཅིག་མི་ཉམས་གོང་འཕེལ་བཏང་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་དར་རྒྱས་བཏང་ཡ་སྒང་ལ་དངོས་གནས་གོ་སྐབས་ཡག་པོ་ཞིག་རེད་ཤག་དེ་ལྷག་པར་ད་དེའི་སྒང་ལ་དམིགས་བསལ་གྱི་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ཅིག་ལག་ལེན་བྱེད་མཁན་དང་ཡིན་ན་རེད། ཉམས་ཞིབ་པ་ཡིན་ན་རེད། ཅིག་མཁས་པ་དེ་འདྲ་ཡིན་པ་ན་དངོས་གནས་ད་དུང་གོ་སྐབས་ཡག་པོ་དེ་བཟུང་བྱས། ད་ང་ཚོ་ནུབ་ཕྱོགས་ལྟ་བུ་ཨ་རི་ལྟ་བུ་ཡིན་པ་ན། དབྱིན་ཇིའི་ནང་ལ་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་གཞུང་དང་ལག་ལེན་སྒང་ནས་ཅིག་ད་དཔེ་དེབ་དཔེ་ཉུང་ཉུང་རེད་འདུག་བ། ད་དཔེ་དེབ་ག་ཚོད་ཡོད་པ་ཡིན་ན་དངོས་གནས་ཞིབ་འཇུག་གི་ཅིག་ཉམས་ཞིབ་བྱས་པའི་ཅིག་རྒྱུ་ཆ་དང་ཡིག་ཆ་དེ་འདྲ་དང་རྩོམ་དེ་འདྲ་ཡག་པོ་ན་ཨ་ནི་དེ་འདྲའི་ང་ཚོ་ཅིག་གསོ་བ་རིག་པའི་བསྟན་པ་ལ་ཕན་ཐོགས་ཡོད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ནི་ད་ཐེངས་ནད་ཡམས་འདིའི་གི་གོ་སྐབས་དེ་བཟུང་བྱས་ང་འདི་བོད་ཀྱི་གསོ་བ་རིག་པ་གི་དོན་གཉེར་ཅན་རྣམ་པ་ཚོས་དངོས་གནས་གི་ཉམས་ཞིབ་ཀྱི་ཚད་དང་ལྡན་པའི་ཉམས་ཞིབ་ལ་དེ་འདྲའི་གནང་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་ཚད་ལྡན་གི་ང་ཚོ་ཅིག་དུས་དེབ་དང་དེ་འདྲའི་སྒང་ལ་ད་peer review དེ་འདྲའི་ཡོད་རྒྱུ་དེ་འདྲའི་སྒང་ལ་ཐོན་ཐུབ་པ་ཡིན་ན་དངོས་གནས་གི་ད་ང་ཚོ་བོད་སྨན་ཅིག་ངོས་ལེན་ཡོང་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚད་འཛིན་བཟོ་ཡ་དེ་དངོས་གནས་ཕན་ཐོགས་ཀྱི་འདུག་ད་དེ་འདྲའི་ཅིག་ཞུ་ཡ་ཡིན། ལགས་སོ། སྨན་པ་དབྱངས་འབུམ་རྒྱལ་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་དྲ་ལམ་བརྒྱུད་བྱས་ཅིག་ས་གནས་ནང་ལོགས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གནས་སྟངས་ངོ་སྤྲོད་གནང་ཡ་རེད། ད་ག་ནང་བཞིན་གྱི་ཅིག་སྔོན་འགོག་གནང་ཡ་དང་ལྷག་པར་དུ་ད་ལྟ་ང་ཚོའི་ད་ལྟའི་དུས་སྐབས་འདི་ལ་ཡ་ཅིག་གི་ཏོག་དབྱིབས་གཉན་རིམས་འདི་གི་དུས་སྐབས་འདི་ལ་ཡ་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཅིག་ཞབས་འདེགས་ག་འདྲ་སྒྲུབ་ཐུབ་ཀྱི་ཡོད་མེད་དང་། གསོ་བ་རིག་པའི་གི་ཅིག་གོ་རྟོགས་འདི་སྤེལ་ཡ་གི་གོ་སྐབས་འདུག་ཞིག་རེད་ཅེས་འདུག་ཞེས་ད་འགྲེལ་བཤད་སྐྱོན་གནང་བ་འདི་ལ་ཡ་ཐུགས་རྗེ་གནང་ཞེས་ཞུ་གི། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་ཐུགས་རྗེ་ཆེ།